ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་དེའི་ནང་ལ་ཨ་རིའི་Northwestern University་ཞེས་ནུབ་བྱང་གཙུག་ལག་སློབ་གྲྭ་ཆེན་མོའི་ནང་འབུམ་རམས་པའི་ཉམས་ཞིབ་གནང་མུས་ཡིན་པའི་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་ལོ་མང་རྗེས་ལ་ཡང་བཞུགས་སྒར་དུ་ཕེབས་པ་དང་བསྟུན་བྱས་དེ་རིང་ཁོང་དང་ལྷན་དུ་ནུབ་ཕྱོགས་པའི་ཞིབ་འཇུག་གི་ཐབས་ལམ་དང་ལྟ་གྲུབ་བཅས་ཀྱི་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་ཡང་རིག་འབྱུང་ལགས་ང་ཚོ་འདི་ལས་རིམ་ཐོག་ཕེབས་པ་འཚམས་འདྲི་དང་དགའ་བསུ་ཞུ་གི་ཡིན། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་བརྗོད་གཞི་དངོས་ཐོག་ལ་ཡང་མ་ཕེབས་པའི་སྔོན་དེ་ལ་ཡང་ད་ལྟ་རིག་འབྱུང་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་བཞུགས་སྒར་དུ་ཕེབས་ཡོད་རེད། ཨ་ནི་བཞུགས་སྒར་དུ་ཕེབས་ནས་ད་དུས་ཚོད་མང་ཆེ་བ་ཞིག་ད་ལྟ་ཞིབ་འཇུག་གི་ཐོག་ལ་ཡང་བཏང་ཡོད་དུས། རིག་འབྱུང་ལགས་ཀྱིས་ད་ལྟའི་ཆ་ལ་ཡང་ད་ལྟ་ཨ་རིའི་ནུབ་བྱང་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཉམས་ཞིབ་གནང་བཞིན་པའི་གི་སྐོར་ལ་ཡང་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ད་ལྟ་སྤྱིར་བཏང་གི་ངེད་ཀྱི་ཞིབ་འཇུག་གི་བརྗོད་གཞི་དེ་འདི་རེད། ང་ཚོ་དུས་རབས་20པ་གི་སྨད་ཀྱི་ད་ཆོས་རིག་སྲུང་སྐྱོབ་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ལོ་རྒྱུས་ཀྱི་བྱུང་བ་དེ་ཡིན། ད་རེས་ང་འདི་རྡ་རམ་ས་ལ་ཡོང་ནས་གཙོ་བོ་དེ་ངེད་ཀྱི་བོད་ནང་ལ་རྒྱ་ནག་གི་མི་སེར་སྤེལ་རིང་ལུགས་ཀྱི་འོག་ལ་ཨ་ནི་འདི་བོད་ཀྱི་ཆོས་དང་རིག་གཞུང་ཡིན་ན་ཆོས་རིག་སྲུང་སྐྱོབ་རྒྱུན་འཛིན་དར་སྤེལ་དེ་གི་ཐད་ལ་བྱས་རྗེས་ཡོད་པ་གི་བྱས་རྗེས་ཅན་ཡང་ན་ཐབས་མཁས་བསྟུན་མཁས་སྒོ་ནས་དཔའ་མཛངས་གཉིས་ལྡན་གྱི་ཟེར་དགོས་རེད་པ། དེ་འདྲའི་གི་བྱས་རྗེས་ཅན་གྱི་མཁས་པ་སྐོར་ཅིག་དང་ཨ་ནི་སྐྱབས་མགོན་རིན་པོ་ཆེའི་བར་གྱི་ཡིག་འབྲེལ་དང་ངག་འབྲེལ་ང་གཙོ་བོ་དེ་སྒང་ལ་ད་རེས་ངས་ལྟ་གི་ཡོད། ལགས་སེ། ད་ད་ལྟ་དེ་བརྗོད་གཞི་ཐོག་ལ་ཡར་དུ་གླེང་མོལ་ཞུས་པ་ཡིན་ན། ཐོག་མ་དེ་ལ་ད་ལྟ་ནུབ་ཕྱོགས་པའི་གི་ངོས་ནས་ད་ཞིབ་འཇུག་ལ་ཡ་བརྗོད་ར་འདི་རེད། གོ་བ་ག་འདྲ་ཅིག་ལེན་དགོས་ཀྱི་ཡོད་ན་ཡང་འདི་གི་རྒྱབ་ལོགས་ལ་ཡ་ཅིག་རིག་ཚན་བྱེ་བྲག་པའི་གི་རྒྱབ་ལྗོངས་དེ་འདྲའི་གོ་ཡོད་ན། ད་ག་ནང་བཞིན་གྱི་ད་ཅིག་བརྩམས་ཆོས་ཅིག་ག་ལབ་དགོས་རེད། དེ་ཞིབ་འཇུག་གི་བརྩམས་ཆོས་རེད་མ་རེད་ལབ་ཡ་བརྗོད་ར། རེད། དེའི་གནད་དོན་ག་འདྲ་ཅིག་ལ་ཡ་ཐུག་ཐུག་ཡིན་ན། ད་དྲི་བ་དེ་ཕྱོགས་གཅིག་ནས་རྒྱ་ཆེན་པོ་རེད། ག་ལབ་ན་ང་ཚོ་འདི་ཅིག་ཞིབ་འཇུག་ཟེར་དུས་ཙམ་པ་ཁོ་དེ་ལ་འདི་རེད་ཟེར་ནས་འགྲེལ་བཤད་ཅིག་རྒྱག་ཁག་པོ་རེད། ག་ལབ་ན་ཁོ་རིག་ཚན་བྱེ་བྲག་པ་རིག་ཚན་ཟེར་དུས་ཙམ་པ་discipline། སློབ་གྲྭ་ག་རེ་ཡིན་ན་ཨ་རི་དང་དེ་བ་ཡིན་ན་ང་ཚོ་discipline་གི་སྐད་ཆ་བཤད་ཀྱི་རེད། discipline་ཟེར་ཙམ་པ་ངས་རིག་ཚན་ཟེར་གི་ཡོད། ཅིག་ཁོ་མི་རྒྱུད་རིག་པ་ཡིན་ན་རེད། ལོ་རྒྱུས་རིག་པ་ཡིན་ན་རེད། ཆོས་ལུགས་རིག་པ་ཡིན་ན་སོ་སོ་སོ་རིག་ཚན་རིག་ཚན་གྱི་ཞིབ་འཇུག་གི་ལྟ་གྲུབ་དང་ཞིབ་འཇུག་གི་ཐབས་ལམ་དེ་ཏོག་ཙམ་འདྲ་གི་མ་རེད། དེ་སོང་ཙང་ཞིབ་འཇུག་ཟེར་དུས་འདི་རེད་ཟེར་ནས་བཤད་ཐུབ་གི་མ་རེད། ངས་བསམ་བློ་བཏང་ན་ཞིབ་འཇུག་ཟེར་དུས་ཙམ་པ་སྤྱིར་བཏང་ནས་བསམ་བློ་བཏང་སྟངས་དེ་ང་ཚོ་གི་རྒྱུ་ཆ་གང་རུང་ཅིག་ལ་རྨང་གཞི་བྱས་བསྡད་དང་ཨ་ནི་ཞིབ་འཇུག་གི་ཐབས་ལམ་བྱེ་བྲག་པ་ཅིག་གི་ངོ་བོ་ནས་ཨ་ནི་ཞིབ་འཇུག་གི་ལྟ་སྟངས་ཡང་ན་མཐོང་སྣེ་གསར་བ་ཅིག་perspective་མཐོང་སྣེ་གསར་བ་ཅིག་སེམས་ནས་ཨ་ནི་ཞིབ་འཇུག་གི་རྩོད་པ་གསར་བ་ཅིག་རྒྱག་དགོས་ན་ད་ཕལ་ཆེར་དེ་ཞིབ་འཇུག་རེད། རྒྱུ་ཆ། ཐབས་ལམ། མཐོང་སྣེ། ཨ་ནི་ཁོ་གྲུབ་དོན་ཡང་ན་ཁོ་གི་རྩོད་པ་གསར་བ་ཅིག་རྒྱག་དེ་ད་ཞིབ་འཇུག་ཟེར་ན་དེ་འདྲའི་ཅིག་རེད། ཨ་ནི་དེ་སོ་སོ་རིག་ཚན་རིག་ཚན་གྱི་འདི་ཞིབ་འཇུག་གི་ཐབས་ལམ་ད་དེ་ཕལ་ཆེར་འདྲ་གི་མ་རེད། དེ་སོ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 ་ལ་ཡང་དེ་ཐབས་ལམ་མ་འདྲ་བ་མ་འདྲ་བ་ཡོང་གི་རེད། འོ་དེ་གཅིག་རེད། ད་ལྟ་འདི་ཅིག་ཞིབ་འཇུག་ཡིན་མིན་ལ་ཡ་བརྗོད་ར་བརྩམས་ཆོས་ཅིག་རེད་རེད། ད་བརྩམས་ཆོས་ཅིག་ཞིབ་འཇུག་ཡིན་མིན་ཟེར་ཡ་དེ་ཅིག་དེ་ལ་འདི་རེད་འདི་མ་རེད་ཟེར་ཐག་བཅད་ཁག་པོ་རེད། གཙོ་བོ་དེ་བརྩམས་ཆོས་ཅིག་གི་ཞིབ་འཇུག་གི་རྩོད་པ་དང་ཞིབ་འཇུག་གི་གྲུབ་དོན་དེ་ལ་ལྟ་གི་རེད། དཔེ་བཞག་ན་ངོ་སྤྲོད་བྱས་ན་དེ་ཞིབ་འཇུག་མ་རེད། ཅིག་ངོ་སྤྲོད་དགོན་པ་ཅིག་ངོ་སྤྲོད་བྱས་ན་དེ་ལ་ཞིབ་འཇུག་ཟེར་གི་མ་ཁོ་རྩོད་པ་ག་རེ་ཡོད་རེད། ངོ་སྤྲོད་ལ་རྩོད་པ་ཡོད་མ་རེད་བ། ཞིབ་འཇུག་གི་རྩོད་པ་ཡོད་མ་རེད་བ། དེ་སོང་ཙང་ཞིབ་འཇུག་ཟེར་ཙམ་པ་ཁོ་ཞིབ་འཇུག་གི་རྩོད་པ་ཅིག་དགོས་རེད། རྩོད་པ་ཟེར་ཙམ་པ་research thesis, research argument་རེད་བ། ཞིབ་འཇུག་གི་རྩོད་པ་ཅིག་དགོས་ཡོད། ཨ་ནི་དེ་ལ་གྲུབ་དོན་ཅིག་དགོས་ཡོད་རེད། དེ་འདྲའི་ཅིག་ཉུང་མཐའ་ལ་ཡི་བརྩམས་ཆོས་ཅིག་ལ་དགོས་ཡོད་རེད། ད་དེ་ཞིབ་འཇུག་གི་དཔྱད་རྩོམ་ཅིག་ཡིན་ན་རེད། ཞིབ་འཇུག་གི་དཔེ་ཆ་ཅིག་བརྩམས་ཆོས་ཅིག་ཡིན་ན་རེད། ཉུང་མཐའ་ལ་ཡི་ཨ་འདྲའི་ཅིག་དགོས་ཡོད། ད་ཅིག་ངོ་སྤྲོད་བྱེད་ཡ་ད་ལོ་རྒྱུས་མདོར་བསྡུས་ཅིག་བཤད་ཡ་ད་དེ་ཚོ་ཡང་རང་ཞིབ་འཇུག་རང་གི་ཁྱབ་ཁོངས་ལ་ཕལ་ཆེར་དེ་ཁག་པོ་རེད་འགྲོ་ཡ། ད་འདི་གསུང་དུས་ཙམ་པ་ལ་ཅིག་ཞིབ་འཇུག་འདི་དངོས་སུ་དབུ་འཛུགས་མ་ཞུས་གོང་ལ་ཡ་ད་ལྟ་ཞིབ་འཇུག་གི་ཐོག་ལ་ད་བརྗོད་བྱ་ཅིག་ངེས་པར་དུ་གཏན་འབེབས་གནང་དགོས་རེད་བ། འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་དེ། ད་བརྗོད་བྱ་འདི་ག་འདྲས་བྱས་ནས་གདམ་གསེས་བྱེད་དགོས་ཡོད་ན། ཡང་བརྗོད་བྱ་འདི་མ་བདམས་པའི་སྔོན་ལ་ཡ་གནད་དོན་ག་རེ་ག་རེ་ལ་ཡ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་ན། འོ་ད་ཞིབ་འཇུག་གི་བརྗོད་བྱ་ཟེར་དུས་ཙམ་པ་ཞིབ་འཇུག་ག་རེ་བྱས་ནས་བརྗོད་བྱ་ཅིག་དགོས་ཡོད་རེད། ད་བརྗོད་བྱ་ལ་ཆེ་ཆུང་གི་ཁྱད་པར་ཡོད་མ་རེད། བརྗོད་བྱ་གི་ཅིག་ཆེ་ཆུང་གི་ཁྱད་པར་ཡོད་མ་རེད། ཨ་ནི་བརྗོད་བྱ་ཅིག་ང་ཚོ་བསམ་བློ་བཏང་དུས་ཙམ་པ་ཁོ་བརྗོད་བྱ་ཆུང་དྲགས་ཤག་རྒྱུ་ཆ་མང་དྲགས་ཤག་ཟེར་དེ་དཀའ་ངལ་གང་ཡོད་མ་རེད། རྒྱུ་ཆ་མང་དྲགས་ནས་འགྲིག་གི་ཡོད་རེད། བརྗོད་བྱ་ཆུང་ཆུང་ཅིག་མ་གཏོགས་མ་འདེམས་ནས་འགྲིག་གི་ཡོད་རེད། རེད་བ། དེ་གཅིག་རེད། ད་ཞིབ་འཇུག་གི་བརྗོད་གཞི་ཅིག་བདམས་ཚར་བའི་རྗེས་ལ་ནུབ་ཕྱོགས་ཀྱི་ཞིབ་འཇུག་གི་ནང་ལ་ག་རེ་གལ་ཆེན་པོ་རེད་ཟེར་ཙམ་པ་དཔེ་བཞག་ན། དགེ་འདུན་ཆོས་འཕེལ་གྱི་མི་ཚེ་གི་ལོ་རྒྱུས་ལ་མི་གཅིག་གིས་ཞིབ་འཇུག་བྱེད་ཀྱི་ཡོད་ན། དགེ་འདུན་ཆོས་འཕེལ་གྱི་མི་ཚེ་གི་ལོ་རྒྱུས་ལ་ཞིབ་འཇུག་མ་བྱས་སྔོན་ལ་དགེ་འདུན་ཆོས་འཕེལ་སྒང་ལ་ད་ཁོ་རང་གི་མི་ཚེ་དང་འབྲེལ་བའི་ད་ལྟ་བར་དུ་དེའི་སྒང་ལ་མི་གིས་དཔྱད་རྩོམ་ག་ཚོད་བྲིས་ཚར། དེབ་ག་ཚོད་དཔར་ཚར། དེ་ཚོ་ཚང་མ་ཅིག་ལྟ་དགོས་ཡོད་རེད། དེ་ཚོ་ཚང་མ་ཅིག་ལྟ་ནས་སོ་སོ་གི་བསམ་བློ་པོ་ལ་དེ་གི་ཅིག་ས་ཁྲ་འདྲ་བོ་གསལ་བོ་ཅིག་དགོས་རེད། དགེ་འདུན་ཆོས་འཕེལ་སྒང་ལ་ ད་ལྟ་ཕར་ལ་ཞིབ་འཇུག་ག་རེ་བྱས་ཤག་ཡིག་རིགས་ག་རེ་སྦུག་ལ། ཨ་ནི་ཁོ་ཞིབ་འཇུག་གི་རྒྱུ་ཆ་ག་རེ། ད་ངག་རྒྱུན་གྱི་སྦུག་ལ་ཡིན་ན། ཡིག་ཐོག་ལ་ཡིན་ན་རེད། དེ་མ་ཡིན་པ་གི་གཞན་དག་གི་ཁྱབ་ཁོངས་ལ་ཡིན་ན་རེད། དེ་གཅིག་ངེས་དགོས་གི། དེ་ལ་ང་ཚོ་literature review ཟེར་གི་ཡོད་རེད། ཡིན་ཡང་དེ་ལོ་རྒྱུས་ཀྱི་བྱུང་བ་དེ་ད་དེ་དཔེ་གལ་ཆེན་པོ་རེད། དེ་མ་བྱས་པ་ཡིན་ན། ཁྱོད་རང་གིས་སོ་སོ་དགེ་འདུན་ཆོས་འཕེལ་གྱི་མི་ཚེ་ལ་ཁྱོད་རང་སོ་སོ་སྤྲོ་སྣང་ཡོད་དེ། ཁྱོད་རང་གིས་ཞིབ་འཇུག་ཡ་བྱེད་སྙིང་འདོད། ཡིན་ན་ཁྱོད་རང་གིས་ཞིབ་འཇུག་བྱེད་ཡོང་ཙམ་པ་མི་གཞན་དག་ཅིག་སྔོན་མ་ནས་ཁྱོད་རང་གིས་བཤད་ཡ་གི་རྩོད་པ་དེ་མི་གཅིག་གིས་རྩོད་པ་བརྒྱབ་ཚར་ཡོད་ན། ཁྱོད་རང་གི་ཞིབ་འཇུག་དེ་བསྐྱར་ཟློས་ཆགས་ཡ་གི་ཉེན་ཁ་ཡོད་རེད། ཨ་ནི་ཁྱོད་རང་གི་ཞིབ་འཇུག་དེ་དུས་ཚོད་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད། ཨ་ནི་ཞིབ་འཇུག་གི་རྒྱུ་ཆ་དེ་ཚོ་ཡང་བེད་མེད་ཆགས་ཡ་ཉེན་ཁ་ཡོད་རེད། དེ་སོང་ཙང་literature review ཟེར་ཡ་ཅིག་ཡོད་རེད་བ། ད་དེ་ཞིབ་འཇུག་གི་སྐབས་ལ་ད་གནད་འགག་ཞེ་པོ་ཅིག་རེད། ད་ཞིབ་འཇུག་གི་སྐབས་ལ་མ་མཐའ་ཁྱོད་རང་གི་བརྗོད་གཞི་ཅིག་བདམས་ཚར་བའི་རྗེས་ལ། བརྗོད་གཞི་དེའི་སྒང་ལ་ད་ལྟ་བར་དུ་སུ་སུ་གིས་ཞིབ་འཇུག་བྱས་ཤག་ཡིག་རིགས་ག་རེ་སྦུག་ལ། རྒྱུ་ཆ་ག་རེ་སྦུག་ལ། ཐབས་ལམ་ག་རེ། ཁྱབ་ཁོངས་ག་རེ་སྦུག་ལ། དེ་ངེས་པར་དུ་ལྟ་དགོས། ད་དེ་ལྟ་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་གི་ཞིབ་འཇུག་གིས་ག་རེ་བྱས་ཡོད། ད་ཁྱོད་རང་གི་རྩོད་པ་གསར་བ་ག་རེ་རྒྱག་དགོས་རེད། ཁྱོད་རང་གི་perspective མཐོང་སྣེ་གསར་བ་ག་རེ་སྤྲད་ཡིན། ད་གཞི་ནས་ཁྱོད་རང་གིས་དེ་བསམ་བློ་གཏང་དགོས་ཡོད་རེད། དེ་དུས་ཙམ་པ་ནི་ཞིབ་འཇུག་གི་རྩོད་པ་ཟེར་ཡ་thesis དེ་སླེབས་ཀྱི་ཡོད་རེད། དེ་སོང་ཙང་ད་དེ་ཞིབ་འཇུག་གི་སྐབས་ལ་དཔེ་གནད་འགག་རེད། ཞིབ་འཇུག་གི་ཁྱོད་རང་གི་སོ་སོ་གི་thesis སོ་སོ་གི་རྩོད་པ་དེ་འགོ་མ་བཙུགས་སྔོན་ལ་literature review དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ད་དེ་དཔེ་གནད་འགག་རེད། ཨ་ནི་བརྗོད་བྱ་ཡིན་ན་ཅིག་ཆེ་ཆུང་གི་ཁྱད་པར་ཡོད་མ་རེད། ཨ་ནི་བརྗོད་བྱ་ལ་འདི་ཡོད་མ་རེད། ད་འདིའི་ཞོར་ནས་ངས་ཞུས་ན། བརྗོད་བྱ་ལ་རིན་ཐང་གི་གྲལ་རིམ་ཡོད་མ་རེད། དཔེ་བཞག་ན་མི་གཅིག་གིས་རྗེ་ཙོང་ཁ་པ་གི་དབུ་མའི་ལྟ་བ་སྒང་ལ་ཞིབ་འཇུག་བྱེད་ཡ་དང་། མི་གཞན་དག་ཅིག་གིས་བཙན་བྱོལ་བོད་གཞུང་གི་རྡ་རམ་ས་ལ་གི་བཀའ་བློན་འབྲེལ་ཡོད་ཅིག་ལས་འཁྱུར་ངལ་གསོ་བྱེད་རྒྱུའི་སྒང་ལ་ཞིབ་འཇུག་བྱས་ན། ཞིབ་འཇུག་གི་བརྗོད་བྱ་སྒང་ནས་ཁོ་གཉིས་ལ་ཁྱད་པར་ཡོད་མ་རེད། རྗེ་ཙོང་ཁ་པ་གི་དབུ་མའི་ལྟ་བ་སྒང་ལ་ཞིབ་འཇུག་བྱས་ན་དེ་རྦད་དེ་ཞིབ་འཇུག་གི་རིན་ཐང་ཆེན་པོ་རེད་ཟེར། ཡག་པོ་རེད་ཟེར། ཨ་ནི་འདི་བ་གི་བཀའ་བློན་འབྲེལ་ཡོད་ལ་ཕྱིན་པ་ཅིག་གི་སྒང་ལ་ཞིབ་འཇུག་བྱས་ན་དེ་ཞིབ་འཇུག་དཔེ་སྐྱོ་བོ་རེད་ཟེར། རིན་ཐང་ཡོད་མ་རེད། ད་ཞིབ་འཇུག་གི་དུས་སུ་བསམ་བློ་ནུབ་ཕྱོགས་ལ་དེ་བསམ་བློ་བཏང་གི་མ་རེད། རྩ་བ་ཉིད་ནས་བསམ་བློ་བཏང་གི་མ་རེད། རིན་ཐང་གི་ཕྱོགས་ནས་ཁྱད་པར་ཅི་ཡང་། དེ་སོང་ཙང་ཞིབ་འཇུག་གི་བརྗོད་བྱ་ལ་ང་ཚོ་གྲལ་རིམ་ཟེར་གི་རེད་བ། གྲལ་རིམ་གི་དབྱེ་བ་དེ་ཕྱེ་གི་མ་རེད། དེ་ཕྱེ་བ་ཡིན་ན་ད་རྙོག་དྲ་ཆེན་པོ་རེད་བ། འོ་དེ་སོང་ཙང་དེ་དཔེ་གནད་འགག་རེད་ཞིབ་འཇུག་གི་སྐབས་ལ། ལགས་སེ། ད་ལྟ་ཞིབ་འཇུག་གི་བརྗོད་གཞི་འདི་གཏན་འཁེལ་ཚར་བའི་རྗེས་ལ་ཡང་ད་འདི་ནང་ལོགས་ལ་རྒྱུ་ཆ་ག་རེ་ག་རེ་དགོས་འདུག་ཡང་འདི་ཡང་ཅིག་ཆ་རྐྱེན་ཆགས་འགྲོ་རོགས་ལ། འདི་ཡིན་དུས་ད་ལྟ་རྒྱུ་ཆ་འདི་ཚོ་གདམ་གསེས་བྱེད་སྟངས་ཀྱི་ད་བརྒྱུད་རིམ་ག་འདྲ་ཆགས་བསྡད་ཀྱི་ཡོད་ན། ཨ་ནི་ཡང་ཅིག་ཞིབ་འཇུག་གི་རྒྱུ་ཆ་དང་ཅིག་ཞིབ་འཇུག་གི་ཐབས་ལམ་གྱི་ཕྱོགས་ནས་ཡང་ཅིག་དོ་སྣང་གནང་དགོས་ཡ་དེ་འདྲས་ག་རེ་ཟེར་གྱི་འདུག་རེད། ད་དེ་ཞིབ་འཇུག་གི་སྐབས་ལ་དེ་གནད་འགག་རེད། མི་མང་པོ་ཅིག་དེ་ཏོག་ཙམ་ནོར་གི་ཡོད་རེད། ད་ང་ཚོ་གི་ཞིབ་འཇུག་གི་ཉམས་མྱོང་དང་དེ་གི་སྦྱོང་བརྡར་གི་ནང་ལ་ལོ་མང་པོ་བསྡད་ཙམ་ང་ཚོ་དེ་ཡང་ནུབ་ཕྱོགས་ལ་དེ་གི་གནད་འགག་དེ་ཏོག་ཙམ་ཡག་པོ་ཤེས་ཀྱི་ཡོད་རེད། ག་རེ་ལབ་ན་ཞིབ་འཇུག་གི་research གི་material source, material རེད་བ། ཡང་ན་source དང་ཡང་ན་methodology ཟེར་གི་འདུག་བ། ཞིབ་འཇུག་གི་རྒྱུ་ཆ་དང་ཞིབ་འཇུག་གི་ཐབས་ལམ་ཟེར་དུས་དེ་གཉིས་ཏོག་ཙམ་ཁ་ཁ་རེད། ཞིབ་འཇུག་གི་རྒྱུ་ཆ་ཟེར་ན་དཔེ་བཞག་ན་ད་ཁྱོད་རང་གི་ཞིབ་འཇུག་གི་བརྗོད་གཞི་ཅིག་བདམས་ཚར་བའི་རྗེས་ལ་དེ་ལ་ཁྱོད་རྒྱུ་ཆ་ག་རེ་ག་རེ་འདུག་རྒྱུ་ཆ་ག་རེ་ག་རེ་འདུག་ཁྱོད་རང་དེ་ཡིག་ཐོག་ལ་རྒྱུ་ཆ་ག་རེ་འདུག་ངག་རྒྱུན་རེད་བ། ངག་རྒྱུན་གྱི་ལོ་རྒྱུས་ཡིན་ན་ངག་རྒྱུན་གྱི་རྒྱུ་ཆ་ག་རེ་ག་རེ་འདུག་ཅིག་བཅར་འདྲི་དང་དེ་འདྲའི་གི་རྒྱུ་ཆ་ག་རེ་ག་རེ་འདུག་ད་ག་ནང་བཞིན་གྱི་ཡང་དེ་དང་འབྲེལ་བའི་རིག་དངོས་artifact དེ་འདྲའི་རྒྱུ་ཆ་ག་རེ་ག་རེ་འདུག་དེ་སོང་ཙང་ཁྱོད་ཀྱི་རྒྱུ་ཆ་ཁྱབ་ཁོངས་དེ་ལ་ཅིག་ལྟ་དགོས་ཡོད་རེད། དེ་ཚང་མ་རྒྱུ་ཆ་རེད། ཁྱོད་རང་གི་ཞིབ་འཇུག་ཅིག་བྱེད་ཀྱི་ན་ཁྱོད་རང་གི་དཔེ་བཞག་ན་ད་གིན་ང་གཉིས་ཀྱིས་བཤད་པ་ནང་བཞིན་གྱི་དགེ་འདུན་ཆོས་འཕེལ་གྱི་མི་ཚེ་སྒང་ལ་ཞིབ་འཇུག་བྱས་ན་ཁོ་དང་འབྲེལ་བའི་རྒྱུ་ཆ་ག་རེ་ཡང་པར་གྱི་རིགས། དཔེ་བཞག་ན་པར་གྱི་རིགས་ཡིན་ན་དེའི་རྒྱུ་ཆ་རེད་བ། འདྲ་པར་གྱི་རིགས་ཡིན་ན་རྒྱུ་ཆ་རིགས་ཚང་མ་གཅིག་ཐད་དེ་དང་པོ་རྒྱུ་ཆ་རེད། དེ་ལ་རྒྱུ་ཆ་ཟེར་གི་རེད། དེ་ལ་དེ་སྐབས་ལ་དེ་ནང་ལ་ཞིབ་འཇུག་གི་methodology ཐབས་ལམ་གྱི་ལྟ་བ་དེ་བཤད་གི་ཡོད་མ་རེད། ད་ཐབས་ལམ་ག་རེ་ཟེར་ཙམ་པ། རྒྱུ་ཆ་དེ་ག་རེ་ཞིག་ཁྱོད་རང་གི་ཡིག་ཐོག་གི་རྒྱུ་ཆ་ཡོད་གི་ཡོད་གི་ངག་ཐོག་གི་རྒྱུ་ཆ་ག་རེ་ཞིག་བེད་སྤྱོད་བཏང་གི་ཡོད་རེད། འོ་ད་དེ་དུས་ཙམ་པ་ནི་ཞིབ་འཇུག་གི་ཐབས་ལམ་གྱི་སྐད་ཆ། ལྟ་གྲུབ་དང་ཐབས་ལམ་གྱི་ལྟ་བ་གི་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་དཔེ་གནད་འགག་རེད། དཔེ་བཞག་ན་ང་ཚོ་གི་ཉེ་རབས་ཟེར་ན་ཆོག་དུས་རབས་20པ་གི་སྨད་ཀྱི་བོད་ནང་གི་མཁས་པ་དེ་ཚོ་གི་ལོ་རྒྱུས་ལ་ང་ཚོ་ལྟ་ཉེ་ན་ལོ་ཁོ་རང་ཚོ་གི་རྣམ་ཐར་དང་རང་རྣམ་དང་རང་གི་བྱུང་བ་བརྗོད་པ་དང་དེ་ལྟ་འོང་ཙམ་པ་ཁོ་ཚོ་མང་པོ་ཅིག་རྒྱ་ནག་གི་བཙོན་ཁང་ནང་ལ་ལོ་10 12 20ལྷག་བཙོན་ཁང་ལ་འགྲོ་རྒྱུ་རྐྱང་རྐྱང་རེད། ཁོ་རང་ཚོ་རང་རྣམ་གྱི་ནང་ལ་འདུག་ཅིག་ལྟ་འོང་ཙམ་པ་རང་རྣམ་གྱི་ནང་ལ་བཙོན་ཁང་གི་ཉམས་མྱོང་དེ་ཕྲན་བུ་ཕྲན་བུ་ཕྲན་བུ་ཡོད་རེད། མཚམས་མཚམས་ལ་རྦད་དེ་ཚིག་གྲུབ་གཅིག་ནང་ལ་ཡོད་རྒྱུ། མཚམས་མཚམས་ལ་ཤོག་གྲངས་གཅིག་གཉིས་ཡོད་རྒྱུ་དེ་འདྲ་ཡོད་རེད། དེ་ཡིན་ན་ཁོ་ཚོ་གི་བཙོན་ཁང་གི་ཉམས་མྱོང་དེ་བཤད་ཡོང་ཙམ་པ་དེའི་ནང་ལ་མང་ཆེ་བ་གི་བཙོན་ཁང་གི་རྒྱ་ནག་གི་བཙོན་ཁང་ནང་ལ་བསྡད་རྒྱུ་དེ་ཆོས་ཕྱོགས་ཀྱི་འགྲེལ་བཤད་དེ་གཅིག་པུ་རྒྱག་གི་རེད། ཆོས་ཕྱོགས་ཀྱི་འགྲེལ་བཤད་དེ་མ་གཏོགས་དངོས་གནས་དྲང་གནས་ཀྱི་བཙོན་ཁང་ནང་ལ་ཁོ་རང་ཚོ་གི་མནར་གཅོད་ཡང་ན་ཉི་མ་ཉི་མ་གི་འཚོ་བ་ག་འདྲ་རེད། དེ་གི་དོན་དག་མང་པོ་ཞིག་ཞེ་དྲག་ནང་ལ་ཡོང་ཐུབ་ཀྱི་ཡོད་མ་རེད། ད་དེ་ཡོང་མ་ཐུབ་དུས་ཙམ་པ་དེ་ང་ཚོ་དཔེ་བཞག་ན་ཞིབ་འཇུག་བྱེད་མཁན་ཅིག་གི་ངོས་ནས་བསམ་བློ་བཏང་ན་དེ་ཡིག་ཐོག་རེད་བ། ཡིག་ཐོག་གི་རྒྱུ་ཆ་ཉུང་ཉུང་ཅིག་མ་གཏོགས་རག་གི་ཡོད་མ་རེད་བ། ད་དེ་གི་དེ་ཆ་ཚང་ཅིག་མགོ་ཚོས་ཡ་ལ་ག་རེ་བྱེད་དགོས་རེད། ད་དཔེ་བཞག་ན་བླ་མ་ཅིག་གིས་སོ་སོ་གི་བཙོན་ཁང་གི་ལོ་རྒྱུས་དེ་བཤད་ཙམ་པ་དེབ་དེ་བོད་ནང་ལ་པར་སྐྲུན་བྱས་པ་རེད། དེ་པར་རྙིང་དེ་མི་རིགས་དཔེ་སྐྲུན་ཁང་རེད། དེ་བྱས་ཙམ་པ་ དམ་དྲག་གི་རིམ་པ་མང་པོ་ཅིག་ཡོད་རེད། ཨིན་ཇི་ལ་སེན་སར་ཤིབ། སྲིད་གཞུང་གི་དམ་དྲག་ཁྱོད་རང་གི་ལོ་རྒྱུས་དེ་བཤད་ལ་སྲིད་གཞུང་གི་དམ་དྲག་ཅིག་ཡོད་རེད། མཚམས་མཚམས་ལ་སོ་སོ་སྒེར་གྱི་སོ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 འི་དམ་དྲག་ཅིག་ཡོད་རེད། སོ་སོ་གི་མང་པོ་ཅིག་སོ་སོ་གི་བཤད་སྙིང་བྲོ་ཡ་དེ་སོ་སོ་གི་མ་བཤད་ནས་བཞག་གི་ཡོད་རེད། སེལཕ་སེན་སར་ཤིབ་ལབ་གི་ཡོད་རེད། ཡང་དེ་ལ་རྩོམ་སྒྲིག་གི་དམ་དྲག་ཡོད་རེད། ཡང་པར་སྐྲུན་གྱི་དམ་དྲག་ད་དམ་དྲག་གི་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཅིག་ནས་ནི་གཞི་ནས་མི་གཅིག་གི་སོ་སོ་གི་བཙོན་ཁང་གི་ཉམས་མྱོང་དེ་ད་ཆུང་ཆུང་ཅིག་བཤད་གི་ཡོད་རེད་བ། དམ་དྲག་གི་བརྒྱུད་ལམ་མང་པོ་ཅིག་གི་རྗེས་ལ། ད་དེ་ཁོ་རང་ཚོ་ཡིག་ཐོག་ལ་དེ་མ་གཏོགས་མེད་དུས་ཙམ་པ་ད། ད་དུང་ཁྱོད་རང་གི་དེ་ཆེ་ཤོས་མ་ཡིན་པ་གི་ལྟ་སྟངས་གཞན་དག་མཐོང་སྣེ་གསར་བ་གཞན་དག་ག་རེ་ཟེར་མ་འདུག་ཟེར་ཙམ་པ་ད་ངག་རྒྱུན་ལོ་རྒྱུས་ལ་འགྲོ་གི་རེད། ད་བླ་མ་དེ་ཚོ་གི་སློབ་མ་དེ་ཚོ་གི་ཁོ་རང་ཚོ་གི་ཤ་ཉེ། ཁོ་རང་ཚོ་གི་ནང་མི། ཁོ་རང་ཚོ་ལ་འབྲེལ་བ་ཡོད་རྒྱུ་གི་མི། ཁོ་རང་ཚོ་ག་ལ་མི་བར་ཟེར་རྒྱུ་ད་ངག་རྒྱུན་གྱི་ལོ་རྒྱུས་ནང་ལ་འགྲོ་གི་རེད། ངག་རྒྱུན་ལོ་རྒྱུས་ནང་ལ་འགྲོ་དུས་ད་གིན་ཁོ་རང་ཚོ་ཡིག་ཐོག་ལ་བཤད་ཡ་དེ་ལས་ལྷག་ངག་རྒྱུན་གྱི་ནང་ལ་རག་གི་རེད། ཡང་ཁོ་རང་ཚོ་ཙམ་དྲང་གི་ད་ངག་རྒྱུན་གྱི་ལོ་རྒྱུས་དེའི་སྒང་ལ་ད་དུང་ཁྱོད་རང་སྲིད་གཞུང་གི་ཡིག་ཚགས། གཞུང་གི་ཨོ་ཕི་ཤལ་ཨར་ཁའིབ་དེ་འདྲའི་ཁྱོད་རང་ལག་པ་རག་ན། ཡིག་ཚགས་དེ་འདྲའི་ལག་པ་རག་ན། ཡང་དེའི་ནང་ལ་དེའི་སྐབས་ཀྱི་བཙོན་པ་གི་གནས་སྟངས་ག་རེ་ཡང་དེ་ཡོང་གི་རེད་བ། དེ་བྱས་ཙམ་པ་ད་ཁྱོད་རང་གི་ད་གིན་བཤད་དེ་གི་རྒྱུ་ཆ་དེ་ལ་ཁྱོད་རང་གི་ཐབས་ལམ་མང་པོ་ཅིག་སླེབས་སོང་བ། ཐབས་ལམ་དེ་ཚོ་གི་ཕ་གི་གི་ད་གིན་ང་གཉིས་བཤད་གི་བཙོན་ཁང་གི་གནས་སྟངས་དེ་ཁ་གསལ་འགྲོ་བ། གཏིང་ཟབ་རེ་ང་ཚོ་མགོ་ཚོས་ལ་ཕན་ཐོགས་འདུག་དེ་སོང་ཙང་ངག་རྒྱུན་ལོ་རྒྱུས་དེ་གལ་ཆེན་པོ་རེད་འདུག་དེ་མ་གཏོགས་ད་ངག་རྒྱུན་ལོ་རྒྱུས་བེད་སྤྱོད་བཏང་གི་ཡོད་མ་རེད། དཔེ་བཞག་ན་ལ་ཡིན། འདི་སྒང་ལ་ད་དེ་རྒྱབ་ལྗོངས་ཀྱི་ལོ་རྒྱུས། བླ་མ་དེ་ཚོ་བཙོན་ཁང་ལ་འགྲོ་ཙམ་པ་ཁོ་ཚོ་ལ་ནག་ཉེས་ག་རེ་ག་རེ་བཙུགས་ཡོད་རེད། དེ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས། ཨ་ནི་ཁོ་རང་ཚོ་ལ་ཡང་འཐབ་རྩོད་ག་རེ་ག་རེ་འགྲོ་རེད། ཡང་ཁོ་རྒྱབ་ལྗོངས་ལོ་རྒྱུས་ག་རེ། དེ་འདྲའི་བྱས་ནས་ཁྱོད་རང་གི་ཐབས་ལམ་མང་པོ་ཅིག་གི་ལྟ་དུས་ཙམ་པ་ཨ་ནི་གཞི་ནས་དོན་དག་དེ་ཁ་གསལ་རེ་འགྲོ་གི་འདུག་ཡིག་ཐོག་གཅིག་པུ་དེ་ཁ་གསལ་བོ་བཟོ་ཐུབ་མ། ཡིག་ཐོག་དེ་ལ་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ཆེ་ཤོས་ཀྱི་འགྲེལ་བཤད་མ་གཏོགས་ཡོང་གི་ཡོད་མ་རེད། དེ་སོང་ཙང་མེ་ཐོ་ཌོ་ལོ་ཇི་ལབ་ན་དེ་ལབ་ཀྱི་ཡོད་རེད། རྒྱུ་ཆ་ག་རེ་བེད་སྤྱོད་བཏང་མ་གཏོགས་གཅིག་པུ་མ་རེད། རྒྱུ་ཆ་དེ་ག་རེ་ཞིག་བེད་སྤྱོད་བཏང་དགོས་རེད། རྒྱུ་ཆ་རེ་རེ་བེད་སྤྱོད་བཏང་ཙམ་པ་དེ་གིས་ཁྱོད་རང་གི་ཞིབ་འཇུག་དེ་གཏིང་ཟབ་རེད་ད་ཁ་གསལ་རེད་ད་ཁྱོད་རང་གི་རྩོད་པ་རྒྱག་ཡ་དེ་ག་རེ་ཟེར་དགོས་རེད། ཅིག་ཡག་པོ་ཡོང་བ་ལ་ག་རེ་ཕན་ཐོགས་ཟེར་དེ་ཙམ་པ་ཨ་ནི་ཞིབ་འཇུག་གི་ཐབས་ལམ་གྱི་ལྟ་བ་དེ་ཡོང་དགོས། དེ་སོང་ཙང་རྒྱུ་ཆ་དང་ལྟ་བ་གཉིས་དེ་ཁ་ཁ་རེད། ཨ་ནི་རྒྱུ་ཆ་དེ་སོ་སོ་གི་བེད་སྤྱོད་བཏང་ཡ་གི་ཁུངས་ག་རེ་ཡིན་པ་དེ་རེད། ལྟ་བ་དེ་ག་རེ་བྱས་ནས་ཡིག་ཐོག་གི་རྒྱུ་ཆ་བེད་སྤྱོད་བཏང་དགོས་རེད། ག་རེ་བྱས་ནས་ངག་ཐོག་གི་རྒྱུ་ཆ་བེད་སྤྱོད་བཏང་དགོས་དེ་གི་རྒྱུ་མཚན། འོ་དེ་ད་ཐབས་ལམ་དེ་བཤད་དགོས། དེ་སོང་ཙང་དེ་གཉིས་གནད་འགག་རེད་ཨང་། འདི་སེ། གཅིག་ཡང་ད་ལྟ་འདི་དང་འབྲེལ་ནས་གཅིག་རྒྱུ་ཆ་བེད་སྤྱོད་བཏང་ཕྱོགས་ཅིག་ཡོད་རེད་བ། རེད། བེད་སྤྱོད་བཏང་སྟངས་དང་ཡང་ཁ་ཤས་ལུང་འདྲེན་བྱེད་སྟངས་དང་འདི་ཚོ་གཅིག་ཆགས་བསྡད་ཡོད་རེད་བ། རེད། གཅིག་ཡང་བརྩམས་ཆོས་ཁ་ཤས་ལ་ཡང་ལུང་འདྲེན་མེད་པའི་གི་བརྩམས་ཆོས་དེ་འདྲ་ཡོད་པ་ཡིན་ན་འདི་ཡང་ཞིབ་འཇུག་གི་བརྩམས་ཆོས་ཁོངས་སུ་བརྩིས་དང་མ་བརྩིས་ད་ནང་བཞིན་གྱི་ཡང་གཅིག་གྱུར་གྱི་འགྲོ་སྟངས་དེ་འདྲ་ཅིག་ཡོད་ན། རེད། ད་ད་ལྟ་ང་ཚོ་གི་ལུང་འདྲེན་ཟེར་ཙམ་ཨིན་ཇི་ལ་དེ་སའི་ཊེ་ཤན་རེད་རེད་བ། ཁུངས་དེ་ཡོད་རེད། ཁུངས་ག་བ་ནས་རེད། ཁྱོད་རང་གི་རྒྱུ་ཆ་ཅིག་ཁྱོད་རང་གི་སྐད་ཆ་ཁུངས་ག་བ་རེད་ཟེར་ཙམ་པ། ད་དེ་ལ་ཁུངས་འདྲེན་བྱེད་སྟངས་དེ་ལ་རིམ་པ་ཁ་ཤས་ཅིག་རེད། ནུབ་ཕྱོགས་ལ་ཡིན་ན་དེ་ལ་རྒྱ་ཆེ་ས་ནས་ད་ལྟ་གི་MLA་དང་APA་དང་ཤི་ཁ་གོ་སི་ཊལ་དེ་ཚོ་རེད་བ། དེ་ཚོ་ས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 ོ་གི་རིག་ཚན་ད་གིན་ང་གཉིས་ལ་ཡི་གི་ཌི་སི་པི་ལིན་རེ་རེ་གི་སོ་སོ་གི་སའི་ཊེ་ཤན་གི་སི་ཊལ་རེད། ད་མཆན་གི་ཞབས་མཆན་ག་འདྲ་ཞིག་རྒྱག་དགོས་རེད། རྩོམ་པ་པོའི་མིང་ག་འདྲ་བཞག་དགོས་རེད། ཁོ་པར་སྐྲུན་གི་ལོ་ཚིགས་ག་འདྲ་བཞག་དགོས་རེད། ད་དེ་ཚོ་ཁོ་རང་ཚོ་ཚང་མ་ཏིས་ཏིས་ཏིས་འདྲ་གི་མ་རེད་རེད་བ། ད་དེ་ལ་སའི་ཊེ་ཤན་སི་ཊལ་ཟེར། ད་ལུང་འདྲེན་བྱེད་སྟངས་ཀྱི་ཁོ་རང་གི་དབྱེ་བ་རྣམ་དབྱེ་འདྲ་བོ་ཅིག་རེད། ཡིན་ནའི་གནད་འགག་དེ་ག་རེ་ཟེར་ཙམ་པ། ལུང་འདྲེན་ག་འདྲ་བྱེད་དགོས་དེ་རེད། ད་ག་འདྲ་སའིཊ་བྱེད་དགོས་རེད། མི་གཅིག་ཁྱོད་རང་གི་ཞིབ་འཇུག་གི་དཔྱད་རྩོམ་ནང་ལ་ཞིབ་འཇུག་གི་བརྩམས་ཆོས་ནང་ལ་ག་འདྲ་ཁྱོད་རང་གི་ད་ཁྱོད་རང་གི་དེ་ལ་རྒྱུ་ཆ་ཅིག་འདུག་ཟེར་ནས་ཁོ་ལུང་འདྲེན་བྱས་ཡིན་ཤག་བྱས་ན་འགྲིག་གི་ཡོད་རེད་ཟེར་ན། ད་དེ་མ་རེད། ད་དེའི་ནང་ལ་གནད་འགག་དེ་དེ་ལ་ཡོད། ད་གིན་གི་ངས་བཤད་ཡ་གི་ད་ལྟ་APA་དང་ཤི་ཁ་གོ་སི་ཊལ་དེ་ཚོ་ད་ཁོ་སྤྱིར་བཏང་གི་ལུང་འདྲེན་གྱི་རྣམ་དབྱེ་ཅིག་རེད། ཁོ་གི་དབྱེ་བ་ཅིག་རེད་མ་གཏོགས། ཡིན་ན་ལུང་འདྲེན་བྱེད་ཡ་རང་དེ་གནད་འགག་རེད། ད་ལུང་འདྲེན་བྱེད་ཡ་ང་ཚོ་གང་ལ་སྐད་ཆ་བཤད་ཙམ་པ་ད་ག་རེ་བཤད་དགོས་རེད་ཟེར་ཙམ་པ། ཁྱོད་རང་གི་གལ་སྲིད་ངེད་ཀྱི་བརྩམས་ཆོས་ནང་ལ་ཁྱོད་རང་གི་སྐད་ཆ་ཅིག་ངས་ལུང་འདྲེན་བྱེད་ཀྱི་ཡོད་ན། ཉུང་མཐའ་ལ་དང་པོ་ལུང་འདྲེན་ག་རེ་བྱེད་དགོས་དེ་འགྲེལ་བཤད་རྒྱག་དགོས་ཡོད་རེད། གཉིས་པ་དེ་ལུང་འདྲེན་བྱེད་དགོས་རེད། གསུམ་པ་དེ་ལ་ལུང་འདྲེན་ཅི་བྱ་རྒྱུ་དེ་གིས་ངེད་ཀྱི་ཞིབ་འཇུག་གི་རྩོད་པ་ངེད་ཀྱི་རི་སར་ཆི་ཐེ་སིས་ལ་ག་རེ་ཕན་ཐོགས་ཀྱི་ཡོད་རེད། གཏིང་ཟབ་འགྲོ་ཡ་དེ་ལ་རྒྱབ་སྐྱོར་ག་རེ་བྱེད་དགོས་དེ་ཚོ་གསུམ་ཚང་དགོས་རེད། ད་དེ་གནད་འགག་རེད། ལུང་འདྲེན་མ་བྱས་སྔོན་ལ་བསམ་བློ་དེ་གསུམ་བཏང་དགོས་རེད། ཁྱོད་རང་གིས་ག་རེ་བྱས་ཏེ་ལུང་འདྲེན་བྱེད་ཀྱི་ཡོད་རེད། ལུང་འདྲེན་ག་རེ་རེད། ལུང་འདྲེན་ཅི་བྱ་རྒྱུ་དེ་གིས་ཁྱོད་རང་གི་སོ་སོ་གི་ཞིབ་འཇུག་གི་རྩོད་པ་ཞིབ་འཇུག་གི་རྩོད་པ་རེད། ཁྱོད་རང་གི་ཞིབ་འཇུག་གི་ཐེ་སིས་དེ་རི་སར་ཆི་ཐེ་སིས་དེ་ལ་ག་རེ་ཕན་ཐོགས་ཀྱི་ཡོད་རེད། འོ་དེ་ཚོ་གསུམ་ད་ལུང་འདྲེན་གྱི་ནང་ལ་ད་ང་ཚོ་ངེས་པར་དུ་ད་ལུང་འདྲེན་བྱེད་ཙམ་པ་ད་བསམ་བློ་བཏང་དགོས་ཡ་ད་བརྗོད་གཞི་གལ་ཆེན་པོ་ཅིག་རེད་ཨང་། ལགས་སེ། ད་ལྟ་ཞིབ་འཇུག་གི་དཔྱད་རྩོམ་ཁག་ཅིག་གི་ནང་ལོགས་ལ་ད་ལུང་འདྲེན་མང་ཉུང་དང་དེ་འདྲའི་གི་ཅིག་གནད་དོན་ཆགས་བསྡད་ཡོད་རེད། རེད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཞིབ་འཇུག་གི་རྒྱུ་ཆ་དེ་ཚོ་ཅིག་བེད་སྤྱོད་བཏང་སྟངས་ཀྱི་རིམ་པ་འདྲ་བོ་ཅིག་ཡོད་རེད་བ། རེད། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། རེད་རེད། ད་ག་རང་ཆགས་བསྡད་ཡོད་ན་ཡང་རྒྱུ་ཆ་བེད་སྤྱོད་བཏང་ཕྱོགས་ཀྱི་དབང་གིས་ཡང་ཅིག་ལོགས་ཀ་འདྲ་བོ་ཅིག་ཡོད་ན། ད་རྒྱུ་ཆ་ཟེར་ཙམ་པ་ཞིབ་འཇུག་རེད། ད་འདི་ཟེར་དགོས་རེད། ཞིབ་འཇུག་ལ་མཚམས་མཚམས་ལ་ཞིབ་འཇུག་གི་བརྗོད་གཞི་ཁ་ཤས་ལ་རྒྱུ་ཆ་མང་དྲགས་པའི་དཀའ་ངལ་ཡོད་རེད། ཁ་ཤས་ལ་རྒྱུ་ཆ་ཉུང་དྲགས་པའི་དཀའ་ངལ་ཡོད་རེད། ད་དེ་འདྲའི་ཅིག་ལ་ཞིབ་འཇུག་པ་ཅིག་གིས་ག་འདྲས་ད་རྒྱུ་ཆ་དེ་བེད་སྤྱོད་གཏང་དགོས་རེད། སོ་སོ་གི་ཞིབ་འཇུག་དེ་ཡག་པོ་བྱུང་བ་ལ་རྒྱུ་ཆ་ག་འདྲས་བེད་སྤྱོད་གཏང་དགོས་ཟེར་ཙམ་པ། ད་རྒྱུ་ཆ་བེད་སྤྱོད་གཏང་སྟངས་དེ་གནད་འགག་དང་པོ་དེ་ལ་སྤྱིར་བཏང་ནས་ཞིབ་འཇུག་བྱེད་མཁན་ཅིག་ཡིན་ན། ཁྱོད་རང་ཞིབ་འཇུག་དང་འབྲེལ་བའི་དཔྱད་རྩོམ་ཡིན་ན་རེད། ཞིབ་འཇུག་དང་འབྲེལ་བའི་རྩོམ་ཡིན་ན་རེད། མ་འོངས་པ་ལ་ཞིབ་འཇུག་ལ་ཕན་ཐོགས་ཡ་གི་ཡང་ཁྱོད་རང་གི་རྩོམ་ཡིན་ན་རེད། སྤྱིར་བཏང་གི་པར་སྐྲུན་མང་པོ་བྱས་དེ་གལ་ཆེན་པོ་རེད། ཁྱོད་རང་གི་པར་སྐྲུན་མང་པོ་བྱས་ཡོང་ཙམ་པ་ནི་ཁྱོད་རང་གི་ཞིབ་འཇུག་གི་རྒྱུ་ཆ་བེད་སྤྱོད་གཏང་ཡ་ཉམས་མྱོང་ཕུན་སུམ་ཚོགས་པ་ཅིག་རག་གི་རེད་བ། ཉམས་མྱོང་ཕུན་སུམ་ཚོགས་པ་ཅིག་རག་དུས་ཨ་ནི་ཞིབ་འཇུག་གི་རྒྱུ་ཆ་ག་འདྲས་སེ་བེད་སྤྱོད་གཏང་དགོས་སོ་སོ་ཤེས་གི་ར། ད་དཔེ་བཞག་ན། དཔེ་བཞག་ན་ངེད་ཀྱི་བརྩམས་ཆོས་ངེད་ཀྱིས་བྲིས་བཞག་རྒྱུ་གློག་བརྙན་ཅིག་ཡིན་པ་ཡིན་ན། ད་ལྟ་དཔེ་བཞག་ན་ད་ལྟ་ཨ་རི་ལ་ཡོད་རྒྱུ་གི་ད་ལྟ་བོད་དང་ཨེ་ཤི་ཡ་ནང་མ་ཧི་མ་ལ་ཡ་གི་རྣམ་ཐར་ཀུན་འདུས། Treasure of Lives། དེ་སྦུག་ལ་ངེད་ཀྱི་ཉེ་རབས་ཀྱི་མཁས་པ་གསུམ་གྱི་ལོ་རྒྱུས་བྲིས་ཡོད་རེད། གཅིག་ཨ་ཁུ་བསམ་གཏན་རྒྱ་མཚོ་རེད། གཅིག་མཁས་དབང་གསུང་རབ་རྒྱ་མཚོ་རེད། གཅིག་པད་མ་ཚེ་བརྟན་རེད། ཁོ་ཚོ་གི་ལོ་རྒྱུས་མི་ཚེ་གི་ལོ་རྒྱུས་དེ་ངས་བྲིས་ཡོད་རེད། དེ་བྲིས་དུས་ཙམ་པ། དེ་ཚོ་ཚང་མ་མ་འོངས་པ་ལ་ཡང་ཞིབ་འཇུག་གི་རྒྱུ་ཆ་གཞན་དག་ལ་ཕན་ཐོགས། ད་ངས་དེ་བྲིས་དུས་ཙམ་དཔེ་བཞག་ན། བསམ་གཏན་རྒྱ་མཚོ། ད་ལྟ་བསམ་གཏན་རྒྱ་མཚོ་དག་ཡིག་གསར་བསྒྲིགས་ཀྱི་རྩོམ་པ་པོ་ཁོ་ཡིན་ན་ཁོ་གི་མི་ཚེ་གི་ལོ་རྒྱུས་ཡོད་མ་རེད། ཁོ་གི་མི་ཚེ་གི་ལོ་རྒྱུས་ད་ལྟ་ང་ཚོ་བོད་ཡིག་དང་ག་རེ་ནང་ལ་འཚོལ་ནས་ཧ་ཅང་གི་ཉུང་ཉུང་ཞིག་མ་གཏོགས་ཁྱོན་ནས་ང་ཚོ་རག་གི་ཡོད་མ་རེད། ཕལ་ཆེར་ངས་བྲིས་བཞག་རྒྱུ་དེ་ཕལ་ཆེར་ད་ལྟ་བར་དུ་ཁ་ཚང་ཞིག་འགྲོ་ཅིག་ཡིན་གྱི་རེད། ད་ངས་ཨིན་ཇིའི་ནང་ལ་བྲིས་བཞག་ཡོད་རེད་བ། བསམ་གཏན་རྒྱ་མཚོ་གི་མི་ཚེ་གི་ལོ་རྒྱུས་མེད་དུས་ཙམ་པ་ད་ཁོ་མི་ཚེ་གི་ལོ་རྒྱུས་ག་འདྲས་སེ་བྲིས་དགོས་རེད་ད། ད་ངའི་ལག་པ་ལ་རྒྱུ་ཆ་ག་རེ་རག་གོ་ལབ་ན་ཁོ་རང་གི་པར་བཞག་རྒྱུ་གི་ཚིག་མཛོད་དང་ཀློག་དེབ་དང་དེ་འདྲའི་རིགས་དེ་ངའི་ལག་པ་རག་གི་ཡོད་རེད། དེ་སོང་ཙང་ངས་ཁོ་གི་མི་ཚེ་གི་ལོ་རྒྱུས་བྲིས་ཙམ་པ་ངས་རྒྱུ་ཆ་ག་ལབ་ན་ཁོ་དང་འབྲེལ་བའི་པར་སྐྲུན། པར་སྐྲུན་བྱས་བཞག་རྒྱུ་དེ་ཚོ་གི་རྒྱུ་ཆ་དེ་བེད་སྤྱོད་བཏང་ནས་དེ་གི་མཐོང་སྣེ་perspective་དེ་སེམས་ནས་ཨ་ནི་ཁོ་གི་མི་ཚེ་གི་ལོ་རྒྱུས་ངས་བྲིས་ཡོད་རེད། ད་མཁས་དབང་གསུང་རབ་རྒྱ་མཚོ་ཡིན་ན་མི་དེ་ཧ་ཅང་གི་གནད་འགག་རེད། མཁས་དབང་གསུང་རབ་རྒྱ་མཚོ་དེ་ད་ང་ཚོ་གི་བོད་ཀྱི་ཉེ་རབས་ཀྱི་ལོ་རྒྱུས་ནང་ལ་བོད་ནང་ལ་བོད་ཀྱི་ཆོས་དང་སྐད་ཡིག་འདི་ཚོ་ག་འདྲས་སེ་སྲུང་སྐྱོབ་བྱས་རེད། རྒྱ་ནག་གི་མི་སེར་སྤེལ་ཡུལ་འོག་ལ་དེ་ཚོ་བརྒྱུད་ལམ་གསར་བ་དེང་རབས་ཀྱི་བརྒྱུད་ལམ་གསར་བ་སྦུག་ལ་ག་འདྲས་སེ་མུ་མཐུད་ལ་བསྡད་ཐུབ་ནས་ག་འདྲས་སེ་མུ་མཐུད་བྱས་ཟེར་ཙམ་པ། མཁས་དབང་གསུང་རབ་རྒྱ་མཚོ་ཟེར་ཡ་དེ་མི་དེ་གི་ལོ་རྒྱུས་མ་ཤེས་ན་ང་ཚོ་གི་ཉེ་རབས་ཀྱི་ལོ་རྒྱུས་མང་པོ་ཅིག་ཁ་མ་ཚང་བ་ཆགས་ཀྱི་རེད། ད་མཁས་དབང་གསུང་རབ་རྒྱ་མཚོའི་ལོ་རྒྱུས་བཤད་ན་ཁོ་སྒང་ལ་རྒྱུ་ཆ་གང་ལ་གང་འཚམ་མང་པོ་རེད། དམིགས་བསལ་གྱི་བོད་ཡིག་ལས་ལྷག་རྒྱ་ཡིག་ནང་ལ་ཡོང་གི་ཡོད་རེད། ད་ཡིན་ན་ངས་ཁོ་གི་མི་ཚེ་གི་ལོ་རྒྱུས་བྲིས་ཙམ་པ་ངས་གཙོ་བོ་དེ་ཁོ་རང་གི་སྐད་ཡིག་སྲུང་སྐྱོབ་དང་སྐད་ཡིག་རྒྱུན་འཛིན་གྱི་སྒང་ལ་ཁོ་གིས་ག་རེ་བྱས་ཤག་ལ་ངས་མཐོང་སྣེ་ཟེར་བ་perspective་དེ་སེམས་དེ་དང་འབྲེལ་བ་གི་རྒྱུ་ཆ་བེད་སྤྱོད་བཏང་སྟེ་ཨ་ནི་ངས་དེ་བྲིས་ཀྱི་ཡོད་རེད། གཞན་དག་ཁོ་གི་གཞན་དག་མི་ཚེ་ཁོ་རང་གི་ཅིག་ནང་མིའི་སྐོར་དང་དེ་ཚོའི་སྐོར་ཅིག་ཡིན་ན་ཡང་རྒྱུ་ཆ་ཅིག་ཁོ་རང་དང་འབྲེལ་བའི་ལོ་རྒྱུས་མང་པོ་ཅིག་དེ་ཚོ་ངས་མ་བྱས་ནས་དང་པོ་ནས་ངས་མཐོང་སྣེ་ཅིག་གསལ་བོ་ཅིག་སེམས། ཨ་ནི་རྒྱུ་ཆ་ཚང་མ་ཡི་སྲུང་སྐྱོབ་དང་འབྲེལ་བ་གི་སྐད་ཡིག་སྲུང་སྐྱོབ་དང་སྐད་ཡིག་རྒྱུན་འཛིན་དེ་ལ་འབྲེལ་བ་གི་རྐྱང་རྐྱང་ལྟ་ཡོད་རེད། ད་དཔེ་བྱས་ན་པད་མ་ཚེ་བརྟན་རེད། ད་པད་མ་ཚེ་བརྟན་སྐོར་ལ་ད་རྒྱུ་ཆ་ཧ་ལས་པའི་མང་པོ་རེད། མི་གཅིག་གིས་པད་མ་ཚེ་བརྟན་གྱི་མི་ཚེའི་ལོ་རྒྱུས་བྲིས་ཡིན་ཟེར་ཙམ་པ་ད་ཨིན་ཇི་ནང་ལ་རྒྱུ་ཆ་ཧ་ལས་པའི་མང་པོ་རེད། དེ་སོང་ཙམ་པ་ངས་ཀྱི་པད་མ་ཚེ་བརྟན་གྱི་མི་ཚེ་གི་ལོ་རྒྱུས་དེ་བྲིས་དུས་ཙམ་པ་ངས་པད་མ་ཚེ་བརྟན་གྱི་སྐོར་ལ་མི་དེ་ཚོ་གིས་ཁོ་རང་གི་གློག་བརྙན་ལ་དཔྱད་བརྗོད་བྲིས་བཞག་རྒྱུ། ཁོ་རང་གི་མུ་བི་གི་སྒང་ལ་རི་བིའུ་བྱས་བསྐྱར་ཞིབ་བྱས་དེ་ངས་གལ་ཆེན་པོ་བརྩི་གི་མེད། ངས་ག་རེ་གལ་ལྟ་བ་ལབ་ན། ཁོ་རང་གིས་གློག་བརྙན་མ་བཟོ་སྔོན་གློག་བརྙན་བཟོ་བཞིན་པ་གློག་བརྙན་བཟོ་ཚར་བའི་pre-production post-production་གི་སྐབས་ཀྱི་སྒྲུང་གཏམ་རྒྱུད། ད་ལྟ་བར་དུ་མི་གཞན་དག་མ་ཤེས་རྒྱུ་སྒྲུང་གི་ལམ་ནས་སྒྲུང་གི་དེ་གཏམ་རྒྱུད་དེ་མཐོང་སྣེ་སེམས་ཀྱི་ཨ་ནི་དེ་གི་རྒྱུ་ཆ་དེ་དང་འབྲེལ་བ་གི་རྒྱུ་ཆ་བེད་སྤྱོད་བཏང་ནས་ཁོ་གི་མི་ཚེ་གི་ལོ་རྒྱུས་བྲིས་པ་དེ་སོང་ཙང་། དཔེ་བྱས་ན་ད་ལྟ་ཚོ་དཔེ་རེད། མི་གསུམ་གྱི་ལོ་རྒྱུས་བྲིས་ཙམ་པ་ངེད་ཀྱི་རྒྱུ་ཆ་བེད་སྤྱོད་བཏང་སྟངས་ལོགས་པ་རེད། ཨ་ནི་ཁོ་གི་མཐོང་སྣེ་དེ་perspective་སེམས་སྟངས་ལོགས་པ་རེད། ཨོ་དུ་བྱས་པ་པད་མ་ཚེ་བརྟན་སྐོར་ལ་ཞིག་བྲིས་དགོས་ན་ད་རྒྱུ་ཆ་ཧང་སང་མང་པོ་རེད། ཚང་མ་གཅིག་བྲིས་ནས་ཕྱིན་ན་རྦད་དེ་ག་རེ་ཟེར་ཁོ་མགོ་རྙོག་འགྲོ་གི་རེད་བ། ཡིན་ནའི་དང་པོ་ནས་སོ་སོ་གི་perspective་གསར་བ་ཅིག་སེམས་མཐོང་སྣེ་ཅིག་སེམས་ངས་ག་ན་པད་མ་ཚེ་བརྟན་གྱི་མི་ཚེ་དེ་སྒྲུང་གི་ལམ་ནས་བཤད་གི་ཡིན། ད་སྒྲུང་དང་འབྲེལ་བའི་རྒྱུ་ཆ་ག་རེ་འདུག་འོ་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་ཁོ་གི་མི་ཚེ་དེ་སྒྲུང་གི་ལམ་ནས་བཤད་ཤག་རེད་བ། ད་དཔེ་བྱས་ན་རྒྱུ་ཆ་བེད་སྤྱོད་བཏང་ཚར་ཟིན་ནས་དེ་འདྲའི་གི་བསམ་བློ་ཅིག་ང་ཚོ་གི་དམའ་ས་ནས་དེ་འདྲའི་གི་བསམ་བློ་ཅིག་བཏང་དགོས་རེད། ཨ་ནི་མཐོང་སྣེ་ཅིག་སེམས་དགོས་ཀྱི་ཡོད་རེད། མཐོང་སྣེ་དེ་ལ་བབས་ནས་རྒྱུ་ཆ་ག་འདྲས་སེ་བེད་སྤྱོད་དེ་བསམ་བློ་བཏང་དགོས་རེད། ད་ངའི་བསམ་ཚུལ་དེ་བསམ་གི་འདུག་ཟེར། ད་འདི་དང་འཕྲོས་ནས་ངས་འདི་ཞིག་བཀའ་འདྲི་ཞུ་སྙིང་བྲོ་སོང་། སྤྱིར་བཏང་རིག་འབྱུང་ལགས་ད་ལྟ་ཞིབ་འཇུག་གནང་བཞིན་པ་རེད་བ། རེད། དེ་ཡིན་དུས་ཞིབ་འཇུག་གནང་བཞིན་པའི་སྐབས་སུ་ཅིག་གདོང་ལེན་བྱེད་དགོས་ཡ་དང་ཡང་རྒྱུ་ཆ་དེ་རག་མ་རག་དང་དེ་འདྲའི་གི་དཀའ་ངལ་དེ་འདྲས། ཨོ་དེ་དཀའ་ངལ་ཡོད་ད་ཡོད། དེ་ད་ཞིབ་འཇུག་དེ་དངོས་སུ་ཁྱོད་རང་ཞིབ་འཇུག་བྱས་ནས་ཡོང་ན་མ་གཏོགས། ཞིབ་འཇུག་མ་བྱས་ནས་བསྡད་ནས་ཞིབ་འཇུག་གི་དཀའ་ངལ་དང་ཞིབ་འཇུག་གི་ཉམས་མྱོང་བཤད་དེ་ཁག་པོ་དཔེ་རེད། ད་ཞིབ་འཇུག་བྱས་ཡོང་དུས་ཙམ་པ་ནི། མང་པོ་ཅིག་ང་ཚོ་གི་དང་པོ་བསམ་བློ་ནང་ལ་བསམ་རྒྱུ་ནང་བཞིན་མི་འདུག་བ། ང་ཚོ་གི་བསམ་བློ་ནང་ལ་དཔེ་བྱས་ན་ངེད་ཀྱིས་མི་མང་པོ་ཞིག་ལ་བཅར་འདྲི་བྱས་ཡོད་རེད། བཅར་འདྲི་བྱས་ཏེ་ཡོང་དུས་ཙམ་པ་ཨ་ནི་ང་ཚོ་མང་པོ་ཅིག་གིས་བཅར་འདྲི་བྱས་ཡོང་ཙམ་པ་མི་དེ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་མང་པོ་ཅིག་ཤེས་དགོས་ཡོད་རེད། ཨ་ནི་དྲི་བ་ག་རེ་ག་རེ་དྲི་གི་ཡིན་པ། དྲི་བ་ག་འདྲས་སེ་དྲི་གི་ཡིན་པ། ཨ་ནི་དང་དཔེ་བྱས་ན་བཅར་འདྲི་རང་བསམ་བློ་བཏང་ན། ང་བཅར་འདྲི་བྱེད་མཁན་ཅིག་གིས་མི་གཅིག་ལ་བཅར་འདྲི་བྱེད་ཙམ་པ་ང་གཉིས་བར་ལ་ཡིད་ཆེས་དང་འབྲེལ་བ་ཅིག་དགོས་ཀྱི་འདུག་ཨ། ཡིད་ཆེས་ཅིག་མེད་ན་བཅར་འདྲི་ཡག་པོ་ཡོང་བ་ཁག་པོ་རེད། ད་ཡིད་ཆེས་ཅིག་ཡོང་བ་ལ་དང་པོ་མི་དེ་མཉམ་པོ་འབྲེལ་བ་ཡག་པོ་བཟོ་དགོས་ཀྱི་འདུག་ཨ། བཅར་འདྲི་མ་བྱེད་སྔོན་ལ། འབྲེལ་བ་ཅིག་ཟེར་ན་ཨ་ནི་གཞི་ནས་ཡིད་ཆེས་ཡོད་ན་ཨ་ནི་མི་དེ་གིས་དྲི་བ་གཏང་རྒྱུ་དེ་ཚོ་ལ་ལན་ཡག་པོ་རྒྱག་གི་འདུག་དཔེ་བཞག་ན་ཡིད་ཆེས་དེ་གལ་ཆེན་པོ་རེད་འདུག་གཉིས་པ་དེ་ལ་བཅར་འདྲི་བྱེད་ཡོང་ཙམ་པ། ང་རང་ཚོ་གིས་ང་ཅིག་བཅར་འདྲི་བྱེད་དུས་ཙམ་པ་དྲི་བ་ཅིག་བཟོ་ཡོང་ཙམ་ངས་དྲི་བ་གཅིག་པོ་བཏང་ཡ་དེ་རེད་མི་འདུག་ཨ། མི་དེ་གི་གནས་སྟངས་ཤེས་ཡ་གལ་ཆེན་པོ་རེད། ཁ་ཤས་ཁྱོད་རང་བཅར་འདྲི་བྱེད་ཀྱི་དཀྱིལ་མ་ལ་མི་དེ་ངུ་གི་རེད། ཨ་ནི་ག་རེ་བྱེད་ཀྱི་ཡིན་པ། རྦད་དེ་མི་ཕར་ཕྱོགས་ཨིན་ཇི་མ་ལ་ཨི་མོ་ཤོན་ཞེ་པོ་བྱས་ངུ་ཨ་འདྲ་བྱས་ན་བཅར་འདྲི་བྱེད་མཁན་གྱིས་ག་རེ་བྱེད་དགོས་རེད་ད། བསྡད་བསྡད་རེད། ཡ་མེད་བཏང་ནས་བསྡད་བསྡད་རེད། ག་རེ་བྱེད་ཡ་རེད། ད་དེ་འདྲའི་གི་ཉམས་མྱོང་མང་པོ་ཅིག་འདུག་ཨ། བཅར་འདྲི་བྱེད་ན་མི་ཁ་ཤས་དྲི་བ་ཁ་ཤས་བཏང་ན་དྲི་བ་དེ་ལ་དགའ་གི་མི་འདུག་ཨ། དྲི་བ་ཁ་ཤས་ཀྱིས་སོ་སོ་གི་ཡང་མི་ཚེ་གི་ནང་གི་དོན་རྐྱེན་བྱེ་བྲག་པ་དེ་ཡང་བསྐྱར་ལོག་བརྒྱབ་ནས་ཡོང་དགོས་ཙང་དེ་ལ་དགའ་གི་མི་འདུག་ཨ། དེ་སོང་ཙང་བཅར་འདྲི་གི་ངས་ད་བཅར་འདྲི་ད་ལྟ་བར་དུ་ད་ཕལ་ཆེར་ཆུ་ཚོད་200 300གི་བཅར་འདྲི་བྱས་ཡོད་ཀྱི་རེད། ངས་ཉེ་བའི་ལོ་གསུམ་ཞིག་གི་ནང་ལ། ད་བཅར་འདྲི་དེ་ཚོའི་ནང་ལ་ཉམས་མྱོང་དཔེ་མ་འདྲ་བ་རེད། བཅར་འདྲི་གི་སྒང་ནས་ཡིན་ན་ཉམས་མྱོང་མ་འདྲ་བ་རེད། ཡང་ཞིབ་འཇུག་གི་ཡིག་ཐོག་གི་བཅར་འདྲི་མ་ཡིན་པའི་རྒྱུ་ཆ་འཚོལ་སྟངས་སྒང་ལ་ཡང་མཚམས་མཚམས་ལ་ང་ལ་ཉམས་མྱོང་ཆེ་ཤོས་ཅིག་ཞིབ་འཇུག་ཟེར་དུས་ཙམ་པ་མི་གཅིག་དཔེ་བཞག་ན་ངེད་ཀྱིས་མི་གཅིག་གི་སྐོར་ལ་ཞིབ་འཇུག་བྱེད་དགོས་ན། ཞིབ་འཇུག་བྱེད་པའི་རྒྱུ་ཆ་འཚོལ་ག་འགྲོ་ཙམ་པ། རྒྱུ་ཆ་ཚང་མ་མི་དེ་དང་འབྲེལ་ཡོད་ཀྱི་མིའི་ལག་པ་ལ་ཡོད་དམ་མེད་ཁྱབ་ཀྱི་མི་འདུག་ཨ། དེ་རེད་མི་འདུག་ཨ། ཞིབ་འཇུག་གི་རྒྱུ་ཆ་འཚོལ་ག་འགྲོ་ཙམ་པ། ཁྱོད་རང་གི་ཞིབ་འཇུག་གི་བརྗོད་གཞི་དེ་ལ་སུས་དོ་སྣང་བྱེད་ཀྱི་འདུག་དོ་སྣང་ཡོད་རྒྱུ་མི་དེ་ཚོ་ལ་ནི་རྒྱུ་ཆ་འདུག་ཨ། མི་དེ་གི་འཁྲིས་ལ་ཡོད་རྒྱུ་དེ་ཚོ་ལ་མི་དེ་གི་ནང་མི་དང་སྤུན་ཀྱག་དང་དེ་ཚོ་ལ་རྒྱུ་ཆ་ཡག་པོ་ཡོད་ངེས་པ་མི་འདུག་ཨ། མི་དེ་གི་ལོ་རྒྱུས་ལ་དོ་སྣང་བྱེད་མཁན། ནམ་རྒྱུན་ནས་དེ་ལ་ལྟ་བསྡད་མཁན། ཡང་ན་དེའི་སྐོར་ལ་རྒྱུ་ཆ་སོ་སོ་སྒེར་ནས་ཉར་བསྡད་མཁན་དེ་འདྲ་ལ་རྒྱུ་ཆ་འདུག་དེ་སོང་ཙང་རྒྱུ་ཆ་འཚོལ་ག་འགྲོ་ཙམ་པ་སུའི་ལག་པ་ཡོད་ལ་དང་པོ་ཤེས་ཀྱི་མི་འདུག་ཨ་ནི་ང་ཚོ་རྒྱུ་ཆ་འཚོལ་གི་འཚོལ་གི་འཚོལ་གི་འཚོལ་སྐོར་ར་བརྒྱབ་ནས་ཡོང་ཙམ་པ་ཨ་ནི་རྒྱུ་ཆ་དེ་ག་བ་འདུག་སུའི་ལག་པ་ལ་འདུག་མི་དེ་དང་ཁྱོན་ནས་འབྲེལ་བ་མེད་རྒྱུ་གི་མིའི་ལག་པ་ལ་རྒྱུ་ཆ་འདུག་ཡང་ན་དཔེ་མཛོད་དང་དེ་འདྲ་ལ་རྒྱུ་ཆ་འདུག་ཡང་ན་སོ་སོ་སྒེར་གྱི་ཡིག་ཚགས་དེ་འདྲ་ལ་འདུག་ད་རྒྱུ་ཆ་གི་ཡོང་སྟངས་དེ་ད་ཉམས་མྱོང་བསགས་བསགས་འོང་ཙམ་པ་མ་འདྲ་བ་མ་འདྲ་བ། དེ་སོང་དཀའ་ངལ་གྱི་རིམ་པ་མང་པོ་རེད་ན། དཀའ་ངལ་དེ་ཚོ་དཔེ་ཡག་པོ་རེད། དཀའ་ངལ་ཡོང་གི་ཡོང་གི་ཨ་ནི་སོ་སོ་གི་ཞིབ་འཇུག་གི་ཐབས་ལམ་དང་ཞིབ་འཇུག་བྱེད་སྟངས་ཀྱི་ཉམས་མྱོང་དེ་ཕུན་སུམ་ཚོགས་ཚོགས་འགྲོ་གི་འདུག་ད་དེ་འདྲའི་མང་པོ་འདུག་ལགས་སེ། ཐུགས་རྗེ་གནང་། ཉམས་མྱོང་རྒྱུ་གི་ནང་འདི་ལ། ཨ་ནི་ད་ལྟ་ད་ངེད་ཀྱིས་འདི་བྱས་ལ་ད་ལྟ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་རིག་གཞུང་ལ་ད་ལྟ་ཞིབ་འཇུག་གནང་བའི་གི་བརྒྱུད་རིམ་གྱི་ཁྲོད་ནས་ཨ་ནི་སྤྱིར་བཏང་ད་ཞིབ་འཇུག་པ་ལ་ཡང་ངེས་པར་དུ་ཚང་དགོས་ཡ་གི་ཡང་ཆ་རྐྱེན་ག་རེ་ག་རེ་ཟེར་གྱི་འདུག་ད་ལྟའི་ཞིབ་འཇུག་པ་ལ་ངེས་པར་ཚང་དགོས་ཟེར་ན་ད་ཡང་དེ་ཕྱོགས་གཅིག་ནས་བརྗོད་གཞི་དེ་དཔེ་ཆེན་པོ་ཅིག་རེད། ངའི་བསམ་ཚུལ་ལ། ད་ནུབ་ཕྱོགས་ན་ཁྱོད་ཞིབ་འཇུག་བྱེད་ཙམ་པ་ཉུང་མཐའ་ལ་ཞིབ་འཇུག་གི་ཐབས་ལམ་དང་ལྟ་གྲུབ་དང་དེ་ཚོའི་སྒང་ལ་ཉམས་མྱོང་གང་ལ་གང་འཚམ་ཡག་པོ་དགོས་རེད། དེ་གལ་ཆེན་པོ་རེད། དེ་ཞིབ་འཇུག་གི་ཐབས་ལམ་དང་དེ་ཚོའི་སྒང་ལྟ་གྲུབ་སྒང་ལ་ཉམས་མྱོང་དེ་ཚོ་ཡོད་ན་དེ་ཕན་ཐོགས་རེད། དེ་གི་སོ་སོ་ལ་དཔེ་རིག་ཚན་བྱེ་བྲག་པ་བྱེ་བྲག་པ་གི་ཞིབ་འཇུག་གི་ཐབས་ལམ་དང་ཉམས་མྱོང་དེ་དགོས་པ་རེད། ལྟ་གྲུབ་དང་དེའི་སྒང་ལ། གཉིས་པ་དེ་ལ་ཞིབ་འཇུག་བྱེད་མཁན་ཞིག་ན་མཐོང་སྣེ་འཛིན། མཐོང་སྣེ་གསར་བ་ཅིག་འཛིན་ཐུབ་ཡ་དེ་དཔེ་མི་སྲིད་པའི་གལ། ཞིབ་འཇུག་གི་བརྗོད་གཞི་གསར་བ་ཡིན་ན་བརྗོད་གཞི་རྙིང་པ་ཡིན་ན་དེ་ཁྱད་པར་ཡོད་མ་རེད། ཁྱོད་རང་གི་ལྟ་སྟངས་གསར་བ་ཅིག་བཤད་ཐུབ་དགོས་རེད། པར་སི་པེག་ཊིབ། ཁྱོད་རང་གིས་རྩོད་པ་གསར་བ་ཅིག་རྒྱག་དགོས་ན་ཁྱོད་རང་གི་ལྟ་སྟངས་གསར་བ་ཅིག་མཐོང་སྣེ་གསར་བ་ཅིག་འཛིན་ཐུབ་དགོས་རེད། ད་དེ་གནད་འགག་རེད། མཐོང་སྣེ་གསར་བ་ཅིག་འཛིན་མ་ཐུབ་ན་ནི་ཞིབ་འཇུག་མང་པོ་ཅིག་བསྐྱར་ཟློས་ཆགས་ཡི། ད་གིན་ངས་གོང་ལ་ཞུས་པ་ནང་བསྐྱར་ཟློས་ཆགས་ཡི་གི་ད་ཉེན་ཁ་དེ་ཡོད་རེད། དེ་སོང་ཙང་ཞིབ་འཇུག་དེ་ག་དུས་ཡིན་ནའི་མཐོང་སྣེ་ཅིག་འཛིན་དགོས་རེད། པར་སི་པེག་ཊིབ་ཅིག་འཛིན་ཐུབ་དགོས་རེད། ལྟ་སྟངས་ཅིག་གང་ནས་ལྟ་གི་ཡིན་ལབ་ཅིག་རེད་བ། དེ་གལ་ཆེན་པོ་རེད། ཨ་ནི་ཞིབ་འཇུག་གི་ཐབས་ལམ་དང་ལྟ་གྲུབ་སྒང་ལ་དེ་ཉམས་མྱོང་དང་རྒྱུས་མྱོང་ཡོད་པ་དེ་གལ་ཆེན་པོ་རེད། སྤྱིར་བཏང་གི་ཞིབ་འཇུག་གི་སྤྱོད་པ་དེ་དགོས་རེད། ཞིབ་འཇུག་བྱེད་ཡིན་ན་དེ་ཁྱོད་རང་གི་ག་རེ་ཡིན་ནའི་ཁྱོད་རང་གི་ཁི་རི་ཊི་ཀལ་ལི། ཨིན་ཇི་མ་ལབ་ན་ཁི་རི་ཊི་ཀལ་ལི་དེ་ལྟ་ཐུབ་ན་ཡག་པོ་ཡོད་རེད། ཁོ་དེ་ཞིག་ག་རེ་ཡིན་ནའི་ཁྱོད་རང་གི་ཞིབ་འཇུག་གི་ངོ་བོ་ནས་ལྟ་ཐུབ་ན་ཡག་པོ་ཡོད་རེད། ཁྱོད་དེ་གཤིས་ཀ་ནང་ལ་དགོས་རེད་མ་གཏོགས་ཁྱོད་རང་གི་ཞིབ་འཇུག་གི་རྩོམ་རང་བྲིས་དུས་ཙམ་པ་ནས་ཞིབ་འཇུག་བྱེད་ཀྱི་མ་གཏོགས་ནམ་རྒྱུན་ཁྱོད་རང་གི་བསམ་བློ་བཏང་སྟངས་དང་སྤྱོད་པ་སྒང་ལ་ཞིབ་འཇུག་གི་སྤྱོད་པ་དང་བསམ་བློ་དེ་ཞེ་དྲག་མེད་ན་དེ་དཀའ་པོ་ཅིག་རེད། ད་དེ་ཚོ་ངས་སྤྱིར་བཏང་གི་ཞིབ་འཇུག་བྱེད་མཁན་ལ་དེ་གི་ག་རེ་ཟེར་དགོས། ཆ་རྐྱེན་དེ་འདྲའི་ཅིག་དགོས་ཀྱི་རེད་བསམ་གྱི་འདུག་ད་དེ་ངའི་སྒེར་གྱི་བསམ་ཚུལ་རེད། ལགས་སེ། ད་ངའི་དྲི་བ་མཐའ་མ་དེ་ཆགས་བསྡད་ཀྱི་འདུག་ལགས་སོ། ང་རང་ཚོའི་གི་ད་བོད་པའི་སྤྱི་ཚོགས་ལ་ཡ་སྤྱི་ཚོགས་ཀྱི་ཞིབ་འཇུག་གནས་བབ་ལ་གཟིགས་ནས་ཨ་ནི་ད་ལྟའི་གི་ད་ཞིབ་འཇུག་གནས་སྟངས་དེ་གནས་བབ་དེ་ག་འདྲ་ཅིག་ལ་ཡ་གཟིགས་ཀྱི་འདུག་ཡང་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྡེ་ཚན་འདི་གི་ཐོག་ལ་ཡང་ཅིག་ཞིབ་འཇུག་གནང་དགོས་ཡ་དེ་འདྲ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལབ་ནས་ད་ལྟ་ལས་བསྡད་པ་དེ་འདྲ་ག་རེ་གཟིགས་ཀྱི་འདུག་ད་དེ་རེད། ད་དེ་དེ་སི་ཕྱོགས་གཅིག་ནས་ཞུ་ཡ་ཁག་པོ་རེད། བརྗོད་གཞི་དེ། ན་ནིང་ངེད་ཀྱི་ད་ཨ་རིའི་ཀོ་ལོམ་བི་ཡ་སློབ་གྲྭ་ཆེན་མོ་གི་འདི་ད་འདི་ཨེ་ཤི་ཡ་གི་དཔེ་མཛོད་ཀྱི་ནང་ལ་ང་བདུན་ཕྲག་གཉིས་ལ་བསྡད་པ་ཡིན། ངེད་ཀྱི་བདུན་ཕྲག་གཉིས་ལ་བསྡད་ནས་ངེད་ཀྱི་བོད་ཀྱི་ཞིབ་འཇུག་གི་དུས་དེབ་ཡང་ན་ཞིབ་འཇུག་གི་དཔྱད་རྩོམ་དགོས་ས་དུས་དེབ་18ལྷག་ཅིག་ལ་ངས་བདུན་ཕྲག་གཉིས་པོ་ལ་ཚང་མ་ངས་ཅིག་ལྟ་བ་ཡིན། ལྟ་ནས་ད་དེ་པོ་ལ་1950ནས་ད་ལྟ་བར་གྱི་ཞིབ་འཇུག་ག་རེ་ག་རེ་ག་རེ་བྱས་ཤག་ཞིབ་འཇུག་གི་བརྗོད་གཞི་ག་རེ་ཁྱབ་ཁོངས་ག་རེ་ག་རེ་ལ་འགྲོ་ཤག་ངས་དེ་ལ་སྤམ་ཀློག་ཅིག་བྱས་པ་ཡིན། མགྱོགས་པོ་མགྱོགས་པོ་ཁ་ཤས་ཀྱི་དཀར་ཆག་ལ་ལྟ། ཁ་ཤས་ཀྱི་ནང་གི་ཡང་རྩོམ་ཡིག་བྱེ་བྲག་པ་ལ་ལྟ་ནས། ད་ཀོ་ལོམ་བི་ཡ་སློབ་གྲྭ་ཆེན་མོ་གི་ ཤར་ཨེ་ཤི་ཡའི་སྡེ་ཚན་གྱི་རྒྱུ་ཆ་དང་ཧ་ལས་པའི་ཕུན་སུམ་ཚོགས་པ་རེད། ཁོ་རང་ཚོའི་དུས་དེབ་དེ་ཚོ་རྦད་དེ་50ང་གྲངས་ཀྱི་ལྟེ་བ་ནས་ཉར་བྱ་རྒྱུ་དེ་འདྲའི་བར་དུས་དེབ་དང་ཚགས་པར་དང་ཞིབ་འཇུག་གི་དཔྱད་རྩོམ་དང་འབྲེལ་བའི་རྒྱུ་ཆ་གཞན་དག་དང་མང་པོ་ཞིག་དེ་ལྟ་འོང་ཙམ་མ་ང་ཚོའི་ཞིབ་འཇུག་གི་ཁྱབ་ཁོངས་དེ་དཔེ་ཆེན་པོ་རེད་ཤག་དམིགས་བསལ་གྱི་ཡིག་ཐོག་གི་ཞིབ་འཇུག་བྱེད་རོགས་དེ་གི་ཁྱབ་ཁོངས་དེ་ཆེར་ཞེ་པོ་འགྲོ་ཤག་དཔེ་ཆེན་པོ་རེད་ཤག་ཡིན་ན་ཡང་། ཞིབ་འཇུག་གི་བརྗོད་གཞི་མང་པོ་རེད། ད་ཞིབ་འཇུག་བྱེད་མཁན་ཡིན་ན་བརྗོད་གཞིའི་སྒང་ལ་ངས་བྱས་ན་དཀའ་ངལ་ཅི་ཡང་མེད། ད་ང་ཚོས་དཔེ་བཞག་ན་བཙན་བྱོལ་གྱི་ནང་ལ་བསམ་བློ་བཏང་ན། ལམ་བཟོའི་སྒང་ལ་ཞིབ་འཇུག་དཔེ་ཉུང་ཉུང་རེད། ང་ཚོ་གི་དང་པོ་སྐྱབས་བཅོལ་ལ་ཕེབས་དུས་ཙམ་པ་བོད་པ་དེ་ཚོ་ལམ་བཟོ་རྒྱུ་རེད་བ། དེ་གི་ཞིབ་འཇུག་ག་བ་ཡོད་རེད། དེ་གི་སྒང་ལ་དེབ་ཡང་ན་དཔྱད་རྩོམ་རེད་བ། དེ་ལམ་བཟོའི་སྒང་ལ་ནི་དེ་འདྲའི་སྒང་ལ་ཞིབ་འཇུག་བྱེད་ཡ་ཡོད་རེད་བ། དཔེ་བཞག་ན་ཞིབ་འཇུག་གི་བརྗོད་གཞི་ད་ལྟ་དཔེ་བཞག་ན་ང་ཚོ་གི་དམག་སྡེ་22པ་རེད་བ། དེ་འདྲའི་སྒང་ལ་ཞིབ་འཇུག་གི་བརྩམས་ཆོས་ད་དེ་ག་བ་ཡོད་རེད། དེ་འདྲའི་སྒང་ལ་བསམ་ད་དེ་ཚོ་ཚང་མ་ཞིབ་འཇུག་གི་བརྗོད་གཞི་རེད་འདུག་བ། ཞིབ་འཇུག་གི་ལོ་རྒྱུས་ནང་ལ་བྱུང་ཚར་རྒྱུ་དེ་སྒང་ལ་ཞིབ་འཇུག་རྒྱ་ཆེན་པོ་ད་ལྟ་བྱས་མེད་རྒྱུ། དེ་འདྲའི་གི་ས་ཁྲ་སྒང་ལ་ཞིབ་འཇུག་བོད་ཀྱི་ས་ཁམས། Tibetan Geography རེད་བ། དེ་འདྲའི་གི་ས་ཁམས་དང་དེ་འདྲའི་གི་ཞིབ་འཇུག་སྒང་ལ་ང་ཚོ་ཞེ་དྲག་མི་འདུག་བ། དེ་འདྲའི་སྒང་ལ་ཞིབ་འཇུག་བྱེད་ད་ལྟ་ཡ་མང་པོ་འདུག་ད་དེ་གཅིག་རེད། གཉིས་པ་དེ་ངས་ག་རེ་བསམ་གི་འདུག་ལབ་ན་དེ་རིང་སང་ཉིན་རྒྱལ་སྤྱིའི་སྒང་ལ་བོད་པ་གི་ག་རེ་ཕྱོགས་དེ་ང་ཚོ་གི་སྒྱུ་རྩལ་གི་ཕྱོགས་ཡིན་ན་རེད། ཞིབ་འཇུག་ཕྱོགས་ན་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་འགྲོ་ཐུབ་ཡ་དེ་ག་རེ་འགྲོ་གི་ཡོད་རེད། དཔེ་བཞག་ན་བོད་ཀྱི་དེང་རབས་ཀྱི་སྒྱུ་རྩལ། སྒྱུ་རྩལ་དེང་རབས་ཀྱི་སྒྱུ་རྩལ་ལབ་ན་སྒྱུ་རྩལ་གྱི་རི་མོ་གི་སྒྱུ་རྩལ་དེ་རྒྱལ་སྤྱིའི་ནང་ལ་དེང་སང་མཐོང་ཆེན་པོ་ཞིག་རེད། བོད་ཀྱི་གློག་བརྙན་གྱི་སྒྱུ་རྩལ་དེ་རྒྱལ་སྤྱིའི་ནང་ལ་རྒྱལ་སྤྱིའི་སྡིངས་ཆ་ཆེན་པོ་སྒང་ལ་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་རྩོམ་རིག་དེང་རབས་ཀྱི་རྩོམ་རིག་དེ་རྒྱལ་སྤྱིའི་སྡིངས་ཆ་ཆེན་པོ་ནང་ལ་འགྲོ་ཐུབ་ཀྱི་ཡོད་རེད། བོད་ཀྱི་ནང་ཆོས་ཀྱི་རྗེས་ལ་འདི་ཚོ་རྒྱལ་སྤྱིའི་སྡིངས་ཆ་ཆེན་པོ་ནང་ཡིན་ན་འདི་ཚོ་སྒང་ལ་ཞིབ་འཇུག་ཕལ་ཆེར་ཉུང་ཉུང་རེད། བོད་པ་རང་གིས་བྲིས་བྱ་རྒྱུ་ཞིབ་འཇུག་ཧ་ཅང་གི་ཉུང་ཉུང་། བོད་ཀྱི་དེང་རབས་ཀྱི་སྒྱུ་རྩལ། དེང་རབས་ཀྱི་གློག་བརྙན། གློག་བརྙན་སྒྱུ་རྩལ། ད་ག་ནང་བཞིན་གྱི་དེང་རབས་ཀྱི་རྩོམ་རིག་འདི་ཚོའི་སྒང་ལ་བོད་པ་རང་གིས་ཞིབ་འཇུག་རྒྱ་ཆེན་པོ་བྱེད་བྱ་རྒྱུ་ཧ་ཅང་གི་ཉུང་ཉུང་རེད། ཕྱོགས་གཅིག་ནས་བསམ་བློ་བཏང་བ་ན་ད་འདི་ཚོ་བརྗོད་བྱ་རེད་འདུག་བ། དཔེ་བཞག་ན་ད་སང་ངས་བསམ་བློ་འཁོར་ཡོང་རྒྱུ་བྱ། ཨ་ནི་དེ་སྒང་ལ་བོད་ཀྱི་ཁོར་ཡུག་ཁོར་ཡུག་དེ་མ་འོངས་པ་ལ་ངས་ད་ལྟ་འདི་ཚོད་དཔག་བྱེད་ཙམ་པ། ཁོར་ཡུག་གི་ཞིབ་འཇུག་དེ་གལ་ཆེན་པོ་རེད། ཁོར་ཡུག་གི་ཞིབ་འཇུག་དེ་ཁོར་ཡུག་དེ་འཛམ་བུ་གླིང་གི་མ་འོངས་པ་གི་འཛམ་བུ་གླིང་གི་དོ་སྣང་བྱེད་ཡ་གི་བརྗོད་གཞི་དེ་ཆགས་ཀྱི་རེད་བ། ཁོར་ཡུག་དེ་ཆགས་ཀྱི་རེད། འདི་བྱས་ཙམ་པ་ཁོར་ཡུག་གི་སྒང་ལ་ང་ཚོ་ཡང་ཞིབ་འཇུག་ག་རེ་ད་ལྟ་སྟོང་ཆ་ལྷག་བསྡད་ཡོད། ཁོར་ཡུག་གི་སྒང་ལ་དེ་སྒང་ལ་དཔྱད་རྩོམ་བརྩམས་ཆོས་བོད་པ་རང་གིས་བྲིས་བྱ་རྒྱུ་ཐོན་གྱི་ཡོད་རེད། དེ་བྱས་ཙམ་པ་ད་ཞིབ་འཇུག་གི་བརྗོད་གཞི་ད་ཧ་ཅང་གི་མང་པོ་རེད། ཞིབ་འཇུག་གི་བརྗོད་གཞི་གསར་བ་ཡང་མང་པོ་རེད། རྙིང་པ་དེ་འདྲ་ལ་ཡང་བསྐྱར་ཞིབ་འཇུག་གསར་བ་བྱེད་ཡ་མཐོང་སྣེ་གསར་བ་ཟེར་ནས་ཞིབ་འཇུག་བྱེད་ཡ་དཔེ་མང་པོ་རེད། ད་ཧ་ཅང་གི་ཁྱབ་ཁོངས་དེ་ཆེན་པོ་ཅིག་རེད་ཤག་ལགས་སེ། ངས་བཅར་འདྲི་ཞུ་རྒྱུ་དེ་ཙམ་ཡིན། དེ་མིན་གྱི་ཡང་ཅིག་ཞིབ་འཇུག་གི་གནད་དོན་དང་འབྲེལ་ནས་ཅིག་གལ་ཆེན་པོ་དེ་འདྲ་ལྷག་ཡོད་ན། ད་ང་དེ་མ་གཏོགས་དམིགས་བསལ་ཞུ་ཡ་མི་འདུག་ལགས་སེ། ཡ་ཐུགས་རྗེ་ཆེ་གནང་། ནི་མཐའ་མ་དེ་ལ་ཡ་ད་རིག་འབྱུང་ལགས་ང་ཚོ་བཅར་འདྲི་དང་ལེན་དང་ནི་ཉམས་ཞིབ་ཀྱི་ཐབས་ལམ་དང་འབྲེལ་ནས་ཅིག་གླེང་མོལ་གནང་བ་དེ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ད་རིང་ང་ཚོ་ལས་རིམ་འདིའི་བརྒྱུད་ནས་བོད་གཞིས་བྱེས་གཉིས་སུ་གནས་པའི་སློབ་གཉེར་བ་རྣམས་ལ་ཡ་ཞིབ་འཇུག་གི་ཐབས་ལམ་སོགས་དང་འབྲེལ་ནས་ཕན་ཐོགས་ངེས་ཅན་ཞིག་ཡོང་བའི་རེ་བ་ཞུ་གི་ཡོད། དེ་ཡིན་དུས་ཨ་ནི་མཐའ་མ་དེ་ལ་ཡང་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་སླར་ཡང་འཚམས་འདྲི་དང་ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས།